བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གཤེགས་པ་དགྲ་བཅོམ་པ་ཡང་དག་པར་བཏང་སྙོམས་ལ་གནས་པར་གྱུར་ཅིག་འབྲས་བུ་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཞན་མེད་སྤྲོས་པ་ཉེར་ཞི་ཞི་བསྟན་པ་རྫོགས་པའི་སངས་རྒྱས་སྨན་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ། ནད་གདོན་བར་ཆད་ཞི་བར་མཛོད་ཟེར་ན་ན་ཚ་དང་བར་ཆད་དང་ག་རེ་ཞི་མཛོད། ཚེ་བསོད་སྟོབས་འབྱོར་འཕེལ་ཞིང་རྒྱས་ཟེར་ན་ཚེ་དང་བསོད་ནམས་དང་སྟོབས་དང་འབྱོར་པ་ཚང་མ་འཕེལ་ཞིང་རྒྱས་པ། སྣང་སྲིད་དབང་སྡུད་དྲག་རྒྱས་གྲོལ་ཟེར་ཞིག་དང་འོ་དེ་བར་དུ་ཚར་གསུམ་མགོ་ནས་འདོན་ཡིན་དང་ག་འདི་བར་དུ་འོ་དེ་ཚོ་འོ་དེ་ཟེར་དེ་ཟེར་ཟེར་དང་ད་གི་གུས་པའི་རླུང་རྟ་སྐད་ཅིག་རླུང་རྟ་ཡར་ལ་སྐྱེས་ལེ་རེད་ཟེར། སྐད་ཅིག་རླུང་རྟ་ཡར་ལ་སྐྱེས་ལུས་ལ་སྲིད། བ་ཟེར་གྱི་ངག་ལ་བརྟེན་པའི་ནུས་མཐུ་གི་སེམས་ལ་བདེ་བའི་ཏིང་འཛིན་གྱི་ནི་བདེ་བ་ཆེ་ཞི་བ་ཟེར་ཚེ་ཚེ་སྟོབས་འབྱོར་འཕེལ་ཞིང་རྒྱས། འབྱོར་ལས་བདེ་བའི་རྒྱལ་མཚན་འབྱོར་འདོད་པའི། ཏིང་འཛིན་གྱི་ནི་བདེ་བ་ཆེ་ཞི་བ་ཟེར་ཚེ་ཚེ་སྟོབས་འབྱོར་འཕེལ་ཞིང་རྒྱས། སྣང་སྲིད་དབང་སྡུད་དྲག་རྒྱས་གྲོལ་འབྱོར་ལས་བདེ་བའི་རྒྱལ་མཚན་འབྱོར་འདོད་པའི་དོན་ཀུན་འགྲུབ་པ་དང་རྒྱལ་ལོ་རྒྱལ། ལྷ་རྒྱལ་ལོ་བདག་ཅག་ལྷ་ངོ་རྒྱལ་གྱུར་ཅིག་རྣལ་འབྱོར་བདུད་རིགས་ཆམ་ལ་ཕོབ་ཅིང་རེ་ཕྲིན་ལས་འགྲུབ་པར་མཛོད། ཡ་ས་མ་ཡ་གི་ས་གི་ཧུ་ས་ཧུ། རང་དང་མཉམ་པ་མེད་པའི་སྐྱེས་བུ་ཡི། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། ལྷའི་བུ་ཞེས་རྟག་ཏུ་མི་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་ལ། ཀླུ་མགོན་བདུད་འདུལ་དག་ལ་ལན་གཅིག་བྱེད། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བས། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པའི་སྐྱེས་བུ་ནི། བསྐོར་བའི་ཞིང་ཁམས་དེ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། ཝེལ་ཀམ་གཅིག་རང་བྱེད་དེ་ཁོ་རང་། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱེད་པས། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་ཕུལ། འཇམ་དཔལ་རྡོ་རྗེ་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། རྟེན་འབྲེལ་རྒྱ་ཆེན་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོར་མཆོད་པ་ཕུལ། བདག་སོགས་སྐུ་ཚེ་ཚེ་རབས་ ཐམས་ཅད་དུ། དཀོན་མཆོག་གསུམ་པོ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་བཞུགས་པ་དང་། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཨེ་འདྲ་ལས་བོར་ཁོ་རང་ཚོ་འདི་ནས་སྔོན་མ་སྔོན་མ་ར་མ་ཡན་ནང་ལ་འདུག་ར་མ་ཡན་ནང་རམ་དང་ལཀྵ་མན་འདི་ནས་འདུག་ང་ཚོ་གི་སྔོན་མ་ལོ་རྒྱུས་ཧིས་ཊོ་རི་ནང་གླིང་གེ་སར་ལས་ཞུ་རེད་ས། ཧ་མ་ར་མི་འདི་གླིང་གེ་སར་རེད། འདི་ནང་ལ་མི་འདི་གླིང་གི་ནང་ལ་དཔའ་དུས་ད་དཔའ་བོ་ལོགས་ཀ་ལོགས་ཀ་རེད་དོ། ར་མ་ཡན་ནང་ལ་ད་དཔེར་ན་ཧ་ནུ་མན་ལས་འདི་འདྲ་རམ་དང་ཧ་ནུ་མན་མཉམ་དུ་རེད་དོ། ཧ་ནུ་མན་ཁོ་རང་ང་ཚོ་ཡང་འདི་ལོགས་ཀ་དོ། པོ་ཝར་ལོགས་ཀ་དོ། འོ་དེ་འགྲོ། ང་ཚོ་གླིང་གི་ནང་ལ་དཔའ་དུས་ལ་པ་ལ་ལས་ཞུ་རེད། པ་ལ་མི་བྱང་སྤྱང་ཀུན་ལ་བར། ད་པ་ལ་ལས་དེ་མི་ཨི་ཤུ་བོར་དང་། ཁུ་བྲིས་ཀྱི་མི་འདི་ལག་པ་འདུག་སྟེ་གཅིག་ཞུ་བཞག་ཏུ་མི་འདི། ད་མི་ག་ཚོད་དཔེར་ན་ཆ་བཞག་ན་ང་ཚོ་ད་ནི་མི་ནོར་མལ་མི་རེད་བ་ན་མི་500་མི་འདི་དེ་མ་ཞིག་ལ་མར་རི་ཐུག་གོ། བྱས་ལ་ཁུ་གྲོངས་ཚེ་ད་སྔོན་མ་སྔོན་མ་གླིང་གི་ཅ་ལག་ལྷག་ཀྱོག་ཅིག་མི་འདི་རྒྱ་མི་གི་བོད་རང་བཙན་ཟ་ཟ་བྱས་ལ་མི་འདི་བོད་ལ་རག་ད། བོད་ལ་རག་དུས་མ་ལ་མི་འདི་བོད་ཀྱི་ག་བ་ན་རག་ལ་ལ་སུ་ལ་ན་མི་འདི། ཁམས་ཕྱོགས་ས་ཆ་ཅིག་ལ་རག་རེད་ས་བྲིས། བྲིས་དེ་འདྲའི་རིང་པོ་ཞིག་རག་རེད། རྒྱ་མི་མི་50 60 150་མི་འདི་ཕྲག་པ་ལ་ཀྱང་སྐྱིད་འགྲོ་གོ་ས། ཨེ་འདྲ་ཅིག་ཨེ་འདྲ་ཅིག་སྐྱིད་འགྲོ་གོ་རེད་ཟེར་བ་འདི། ཨེ་འདྲ་ད་འདི་འདྲའི་བྲིས་མི་འདི་མི་50 60་གི་ཕྲག་པ་ལ་ཀྱང་ཁྱེད་མི་གཅིག་གིས་འདི་འདྲའི་གཡུག་ནས་ཞུ་གོ་རེད་ད། ད་དེ་ག་ཅིག་ཞུ་སོང་ཁོ་གླིང་གི་ནང་ན་ཡོད་དཔའ་བོ་རེད་ད། དཔའ་བོ་དེ་གླིང་གི་ད་གྲྭ་ཅིག་རེད་ད། དུས་ད་དུས་འདྲ་མི་འདྲ་འཇང་ས་དམ་རྒྱལ་པོ་ཟེར་ཡ་འགྲོ་ད་གླིང་གི་ནང་ལ་ད་དུས་འདྲ་མི་འདྲ་འདུག་ད་གླིང་དུས་དུས་ཡ་ཡིན་འདུག་ད་དུས་ཀྱི་དུས་ཡ་དོན་དག་ལ་མི་འདུག་ཁོ་རང་འགྲོ་ཞེས་ད། པ་ལགས་ཁོ་རང་གཅིག་པུ་འགྲོ་ཞེས་ད་སུ་ག་གཅིག་ལ་མ་ལབ་བྱས་ཁོ་རང་གཅིག་པུ་འགྲོ་ཞེས་ད་ཁོ་རང་གི་འདི་ལས་ཀ་དེ་བྱེད་སླེབས་འོ་བསམ། ཁོ་རང་ཕར་འགྲོ་བྱས་མི་འདུག་ཕི་ས་ཆ་དེར་སླེབས་རོགས་གླིང་གི་ས་ཆ་དེར་སླེབས་དུས་དུས་ས་ཆ་དེར་སླེབས་དུས་མ་ལ་ཁོ་གཟིམ་རེད། གཟིམ་རོགས། གཟིམ་ནི་མི་འདུག་ཁོ་དང་ཁོ་རྟ་གཉིས་ཀ་གཟིམ། རྟ་ལ་མི་འདི་ལྕགས་ཐག་དྲུག་བརྒྱབ་རོ། མི་ལ་ལྕགས་ཐག་དགུ་བརྒྱབ་ལབ། ལག་པ་ལག་པ་ཚང་མ་ལ་ལྕགས་ཐག་རྐང་པ་ལ་ལྕགས་ཐག་ཨ་ནི་འདི་ནི་མགོ་ལ་ལྕགས་ཐག་རྟ་ཚང་མ་ལ་ལྕགས་ཐག་བརྒྱབ། ཨ་ནི་གཞས་འདྲ་བོ་འཁྲབ་རོ། རྟ་འདི་ས་ཟེར་བ་ཞིག་ད་གླིང་གི་ད་དེ་རིང་དཔའ་བརྟུལ་ང་ཡིན་ལབ་ཉིན་ང་ཚོ་ལག་པ་ཐེབས་སོང་། ད་བསད་ཡིན་ལབ་ད། བསད་ཡིན་ལབ་ད་པཱ་ལགས་ང་འོང་ས་མ་རེད་བསམ་འདུག་ཨ་ནི་རྟ་འདི་ངར་དོ། རྟ་འདི་ཕ་ཨ་ལོ་ཅོ་ཚུ་ཨ་ལོ་ཅོ་རྟ་འདི་ལྕགས་ཐག་ཚང་མ་བཅད་དོ། ལྕགས་ཐག་བཅད་ནི་མི་འདུག་ད་འདྲ་པཱ་ལགས་ལ་ཨིན་འདྲ་ལབ་ཟེར་རོ། ཁྱོད་རང་ཡང་ད་མི་འདུག་ཤུགས་རྒྱབ་ལབ་ཟེར། ཨ་ནི་པཱ་ལགས་ཤུགས་ཅིག་རྒྱག་དོ། ཤུགས་རྒྱག་དུས་ལྕགས་ཐག་ཆད་དོ། ཆད་པ་ད་རྟ་འདི་ག་ལ་ཞོན་དོ། ཞོན་དོ་ཀི་ཧུ་ལབ་ཟེར། ད་ཀི་འདི་རྒྱག་ཡི་འགོ་བཙུགས་དོ། ཀི་ཧུ་ལབ་ཟེར་རོ། ང་དེ་རིང་པཱ་ལགས་ཐར་ན་ཐར་གྱི་ཡིན་ལབ་ཟེར། དེ་རིང་ང་དེ་རིང་གཅིག་ཐར་ན་ཐར་གྱི་རེད་ལབ་ཟེར་རོ། ཀི་ཧུ་ཟེར་བ་ད་ཁྱོད་ཀྱི་མི་དེ་ང་ག་རེ་བྱེད་ན་ང་སེམས་ཐུང་མ་རེད་ལབ་ཟེར་རོ། རྗེས་མ་ཡང་སྐྱར་ཀི་གཉིས་པ་གསུམ་པ་དེ་རྒྱག་ཟེར། ཀི་ཧུ་ལབ་ཟེར་རོ། ང་ཡང་སྐྱར་བྱེད་ལ་པཱ་ལགས་ཅིག་སླེབས་ན་མི་དེ་ཁྱོད་ཚོ་ཚང་མ་ཚར་བཅད་ཡ་ཡིན་ལབ་ཟེར། ད་འོ་དེ་ལ་འདུག་ད་ང་ཚོ་ཀི་ཀི་སོ་སོ་ལབ་ཀྱི་འདུག་ང་ཚོ་ད་ན་འོ་དེ་ཀི་རྒྱག་ཡ་ཞིག་དང་སྔོན་མ་འོ་དེ་ནས་འགོ་བཙུགས་རྒྱུ་དེ་འདུག་དང་། པད་སྐོར་ཞེ་པོ་ཅིག་མྱངས་ད་སྲོག་ལ་ཐུག་ཅིག་ཏུ་མི་འདུག་སྐད་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ང་ཚོ་འདི་ནས་ཐར་འགྲོ་ཡ་རྒྱུ་ཞིག་དང་། ད་བ་འགྲོ་ཞིག་རེད་དང་། ད་ལྟ་སྐོར་འདི་ཚོ་གི་ཀི་ཀི་སོ་སོ་ལབ་ཀྱི་འདུག་འོ་དེ་འདྲ་འདུག་ད། རེད་འོ་དེ་རེད། ཀི་ཀི་ལབ་ཞིག་དང་ནང་ལོགས་ནས་ཤུགས་རྒྱག་དགོས་རེད་ད། རྒྱ་གར་གྱི་ཧར་ཧར་མ་དེ་ལབ་ཀྱི་འདུག་འོ་དེ་འདྲ་བོ་རེད་ད། པད་སྐོར་འུ་ཤུགས་ཐུག་ན། རྒྱ་བོ་གི་ཇོ་བོ་ལི་སོ་ནི་ཧར་ལབ་ཀྱི་འདུག་འོ་དེ་འདྲ་བོ་རེད། ཨོ་རི་ཇི་ནལ་ད་ག་རང་འགྲོ་ཉི་མ་ལོ་རྒྱུས་ནང་ལྟ་བ་ན། ད་ཕྱིས་སུ་ང་ཚོ་རང་བཙན་ཤོར་ཚེ་བོད་རྒྱལ་ལོ་བོད་རྒྱལ་ལོ་ལབ་ཡོད་རོ། ཞོ་མ་སྔོན་མ་སྔོན་མ་བོད་ལ་རང་བཙན་ཡོད་དུས་འདི་ནི་ཀི་ཀི་སོ་སོ་རེད། ང་ཚོ་ད། བཀའ་དྲིན་བསམ་ནས་ཕ་མའི་དྲིན་ལན་འཇལ། ཤེས་བྱའི་བང་མཛོད་དགེ་རྒན་བཀའ་དྲིན་ཆེ། འདི་ཕྱི་རྩ་བའི་བླ་མ་ལ་སྐྱབས་སུ་མཆི། བསྟན་པའི་བསླབ་བྱ་སེམས་ནང་ཤར་རོགས་གནང་དང་། ཐ་མ་དེ་ནས་སྣང་བ་སྐྱིད་པ་ལས། ལུས་ཤེས་ཉེ་ནས་སེམས་པ་སྐྱིད་པ་དགའ། ཆང་རག་འཐུང་ནས་སྣང་བ་སྐྱིད་པ་ལས། ལུས་ཤེས་འཁྲབ་ནས་སེམས་པ་སྐྱིད་པ་དགའ། བྱས་ཙང་ང་ཚོ་བོད་ཀྱི་ཕྲུ་གུ་ཚོ། ང་ཚོ་ཕ་མ་བཟང་པོའི་ཕྲུ་གུ་རེད་ཡ། ཕྲུ་གུ་ཆུང་ཆུང་ཉམ་ཆུང་ཆུང་། བསྟན་པའི་བསླབ་བྱ་ཉམ་ཆུང་བྱས་ནས་སེམས་དང་། ཕྲུ་གུ་ཆུང་ཆུང་ཉམ་ཆུང་ཆུང་། བསྟན་པའི་བསླབ་བྱ་ཉམ་ཆུང་བྱས་ནས་སེམས་དང་། མ་རབས་བྱས་ནས་སྣང་བ་སྐྱིད་པ་ལས། ཡ་རབས་བྱེད་སྟངས་མི་ཚེ་སེམས་པ་སྐྱིད། པཱ་ལགས་འཁྲབ་ནས་སྣང་བ་སྐྱིད་པ་ལས། ཕ་མ་གཉིས་ལ་རོགས་པ་བྱས་ན་དགའ། ངན་པའི་སློབ་སྟོན་ཞེ་ལ་བསྟེན་པ་ལས། ཡོན་ཏན་ཕན་ཚུན་བསླབ་རེས་བྱས་ན་དགའ། ཆང་དངུལ་བེད་སྤྱོད་ལོག་པ་བཏང་བ་ལས། སྤྲང་པོ་རྣམས་ལ་སྦྱིན་བདག་བྱས་ན་དགའ། བྱས་ཙང་ང་ཚོ་བོད་ཀྱི་ཕྲུ་གུ་ཚོ། ང་ཚོ་བྱང་ཆུབ་སེམས་དཔའི་མི་རྒྱུད་རེད་ཡ། ཕྲུ་གུ་ཆུང་ཆུང་འདོད་པ་ཆུང་ཆུང་། བསྟན་པའི་བསླབ་བྱ་འདོད་པ་བྱས་ནས་སེམས་དང་། ཕྲུ་གུ་ཆུང་ཆུང་འདོད་པ་ཆུང་ཆུང་། བསྟན་པའི་བསླབ་བྱ་འདོད་པ་བྱས་ནས་སེམས་དང་། ཉེས་དང་སྲིད་མིན་ས་ནས་ཤི་བ་ལས། རྒྱལ་ཁབ་དོན་དུ་རང་སྲོག་བཏང་ན་དགའ། ཌྲག་སི་དང་ཊེབ་ལེཊ་ས་ནས་ཤི་བ་ལས། རང་བཙན་དོན་དུ་རང་སྲོག་བཏང་ན་དགའ། ཁ་ནས་ཚིག་ངན་འདྲ་མིན་བཤད་པ་ལས། མ་ཎི་འདོན་ནས་སྨོན་ལམ་རྒྱབ་པ་དགའ། ཚེ་དང་བ་ལས་བདེན་པའི་བསླབ་བྱ་ལག་ལེན་བྱས་ན་དགའ། བྱས་ཙང་ང་ཚོ་བོད་ཀྱི་ཕྲུ་གུ་ཚོ། ང་ཚོ་མ་འོངས་བོད་ཀྱི་སོན་རྩ་རེད་ཡ། ཕྲུ་གུ་ཆུང་ཆུང་སེམས་ཆུང་ཆུང་། བདེན་པའི་བསླབ་བྱ་སེམས་ཆུང་ནང་ལ་ཞོག་དང་། ཕྲུ་གུ་ཆུང་ཆུང་སེམས་ཆུང་ཆུང་། བདེན་པའི་བསླབ་བྱ་སེམས་ཆུང་ནང་ལ་ཞོག་དང་། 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 སྲིད་པ་ཁྱེད། མཐོ་སྒང་ལ་ཅིག་མཐོ་སྒང་ངི་ཆེ། ཁ་བ་དང་བུ་ཡུག་ཅི་འདྲ་ཆེ་ན་ཡང་། སྟོབས་ཤུགས་དང་སྙིང་རུས་ཀྱི་ཐ་བས། ཨ་ཕའི་ངང་བུ་ཅི་དང་ང་དེ། ཕ་མྱོང་། ཨ་མ་མྱོང་། ཕ་མྱོང་། ཨ་མ་མྱོང་ཟེར་ནས་ནམ་ཡང་ང་ཡི་ནང་ལ་བཤད།